ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་མཇལ་རྒྱུ་བྱུང་བ་དགའ་པོ་བྱུང་། ཨ་ནི་ད་ད་རིང་ཡ། ད་རྒྱུན་རིང་པོ་ཞིག་རྗེས་ནས་རེད་ར་ཡ། ང་རང་གི་ད་སྙན་ངག་བརྗོད་ར། ད་རྒྱུན་རིང་པོ་ངས་སྙན་ངག་སྐོར་ལ་ག་ཡེ་བཤད་མེད་ར། ད་ད་རིང་ངས་ང་རང་སྙན་ངག་སྐོར་ལ་ཅིག་བཤད་དགོས་བསམ་སོང་ར། ཨ་ནི་སྙན་ངག་ད་སྤྱིར་བཏང་གི་ཐུང་ཐུང་གཉིས་མ་ཞིག་མེད་ར། སྙན་ངག་རྐང་པ་གསུམ་རྐང་པ་གསུམ་ཡོད་གི་རེད། ཚིག་རྐང་གསུམ། ཨ་ནི་ཧོན་འདི་གི་ད་ཡིན་ནའི་ད་ད་རིང་སྙན་ངག་བརྗོད་ར། ཨ་ནི་འདི་ག་རེའི་སྐོར་ལ་ཆགས་ཀྱི་འདུག་ལབ་ན། ང་ཚོ་བོད་ཀྱི་རིག་གཞུང་དང་། མཐུན་སྒྲིལ་དང་དེ་ཚོ་ཡོད་ར། བོད་རིགས་སྤུན་ཟླ་ནང་ཁུལ་བར་མཐུན་སྒྲིལ་བྱས་དང་དེ་ཚོ་ཧོན་འདི་སྐོར་ལ་ཅིག་ཆགས་ཀྱི་འདུག་ར། ཨ་ནི་ད་ནམ་རྒྱུན་དེ་ངེད་ཀྱིས་ད་འདི་ངས་ནི་ངའི་སྙན་ངག་གཉིས་སྐོར་ལ་བཤད་ཡིན་ར། ཨ་ནི་ངའི་སྙན་ངག་སྤྱིར་བཏང་གི་ང་རང་སྙན་ངག་སྒང་ལ་ཐུག་དུས་ཡ། ཨ་ནི་ངས་ག་དུས་ཡིན་ནའི་སྐད་ཚང་མ་ངེད་ཀྱི་བོད་སྐད་དང་དབྱིན་སྐད་གཉིས་ཀ་ནང་ལ་བརྒྱབ་ཡོད་ར་ཡ། ད་ཡིན་ནའི་ད་ད་རིང་ཁ་ཅིག་སྙན་ངག་ཞིག་དང་དེ་སྤྱིར་བཏང་གི་ད་ང་རང་བོད་རིགས་སྤུན་ཟླ་ཆེད་དུ་རྐང་བཙུགས་ནས་ད་དྲན་གསོ་རོགས་ཅིག་ཡིན་ར་ཡ། ཧོན་དེ་བྱས་ཙང་ང་ད་རིང་འདི་ང་བོད་སྐད་ནང་ལ་མ་ཤེས། ང་ད་རིང་འདི་དབྱིན་སྐད་ནང་ལ་ང་ལེན་མེད་ར། ང་ད་རིང་བོད་སྐད་ནང་གཙང་མ་གཙང་རྐྱང་ལེན་ཡིན། ཨ་ནི་ད་ག་རེ་རོགས་ཅིག་ལ་ད་སྤྱིར་བཏང་གི་ད་ང་རང་ཚོ་བ་ཅིག་ད་ངའི་སྙན་ངག་འདི་ག་རེ་གི་གཞི་བཞག་ནས་བྲིས་ཡིན་ན། ད་ང་རང་ཚོ་གི་སོ་སོ་མི་རིགས་དང་སོ་སོའི་རིག་གཞུང་དང་སྐད་ཡིག་བྱས། ཨ་ནི་སོ་སོ་ག་ཅིག་ད་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ཨ་ནི་མཐུན་སྒྲིལ་བྱེད་དགོས་ཡ་ཅིག་ཡོད་ར། ད་ཧོན་འདིའི་སྐོར་ལ་ག་ག་གལ་ཆེན་པོ་ཆགས་ཡོད་མེད་ཅིག་རེད། ད་ཧོན་དེ་འདྲའི་འདྲ་བོ་ཅིག་སྐོར་ལ་བྲིས་ཡོད་རེད་ར་ཡ། ཧོན་འདི་གི་ད་ད་རིང་ངས་དེ་སྙན་ངག་དེ་ནི་ང་བོད་སྐད་ནང་ལ་ང་བཤད་ཆོག་ཞིག་ར། ཡིན་ནའི་སྙན་ངག་དེ་ངས་བྲིས་ངས་དབྱིན་ཇི་ནང་བྲིས་དགོངས་པ་མ་ཚོམ་ར། ཨོ། ངས་འོ་འདི་ད་ད་རིང་སྙན་ངག་འདི་མ་ཤེས་ངས་རྒྱབ་ལྗོངས་ཆུང་ཆུང་བཤད་འོ་ར། འདི་མ་ཤེས་ན་ནི་སྤྱིར་བཏང་གི་བརྙན་ཐུང་ཐུང་ཐུང་ཆགས་ས་ར། ཙི་མ་ཙི། ཨོ་ད་རྒྱབ་ལྗོངས་སྒྲུང་ཆུང་ཆུང་བརྗོད་འདི་ག་ལབ་ན། ད་ད་ལྟ་རིག་གཞུང་དང་དེ་འདྲའི་སྐོར་ལ་སྐད་ཆ་གླེང་དུས་ཡ་ཡ། ད་ཚང་མས་མཐོང་འདུག་ད་ད་ལྟ་ང་བོད་ཆས་གྱོན་ད་ཡ། སྤྱིར་བཏང་གི་ད་འདི་ད་ང་ཆུང་ཆུང་སྐབས་སུ་ནི་ང་སྤྱིར་བཏང་གི་བོད་ཆས་གྱོན་ཡ་དཔེ་དགའ་བོ་ར། ང་ཕྱུ་པ་དང་དེ་འདྲ་གྱོན་ར་ཡོད་སྐྱིད་པོ་དེ་ཡ་ཡ། ཨ་ནི་གཅིག་ད་ང་རང་ཚོ་བསམ་བློ་བཏང་སྟངས་སྤུ་གུ་ར་འོ་དེ་དུས་སྤུ་གུ་སྣང་བ་བསམ་བློ་བཏང་སྟངས་ཡོད་དུས་ང་ཚོ་བོད་ཆས་ག་དུས་གྱོན་གྱི་ཡོད་ལབ་ན་མང་ཆེ་ཆ་ཚང་བོད་ཆས་འདི་ང་ཚོ་རྟེན་འབྲེལ་འདྲ་བོ་དང་ཨ་ནི་ལོ་གསར་དང་དུས་ཆེན་ཁག་དང་དེ་འདྲ་དང་ང་ཚོ་འོ་དེ་དུས་ང་ཚོ་བོད་ཆས་གྱོན་གྱི་ར། ཨ་ནི་ཧོན་དེ་གི་ཕྱུ་པ་ག་དུས་གྱོན་ན་ཡ་ཡ། ཆུང་ཆུང་སྐབས་སུ་ག་རེ་བསམ་གྱི་འདུག་ལབ་ན། ད་ད་རིང་དུས་ཆེན་གལ་ཆེན་པོ་ཅིག་རེད་རོ་ད་ཡ་ཡ། ཨེ་འདྲ་རོ་ཅིག་བསམ་གྱི་འདུག་ཆུང་ཆུང་སྐབས་སུ། ཧོན་དེ་གི་ང་ཕྱུ་པ་གྱོན་དཔེ་དགའ་བོ་ར་སྤྱིར་བཏང་གི། ཨ་ནི་ཆུང་ཆུང་ནས་དགའ་བོ་ཡོད་དུས་ཡ་ཡ། ཨ་ནི་ད་ཨ་མ་ལགས་ཀྱི་ཕྱུ་པ་འདྲ་ད་ང་ཚོ་གཡོག་ར་ཡ། ཕྱུ་པ་གཡོག་དེ་ཕྱིར་ཨ་མ་ལགས་ག་རེ་ལབ་ན། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཕྱུ་པ་དེ་འདྲ་ཡོད་རེད། ཨ་ནི་བོད་ལ་སྤྱིར་བཏང་གི་ཕྱུ་པ་ཨེ་འདྲ་ད་རྫིག་པོ་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད། བོད་ལ་ཨ་ནི་བེད་ཁོ་ར་ཨ་ནི་ཕྱུ་པ་གཙང་མ་དངོས་གནས་བོད་ཆས་ལབ་ན་ག་འདྲས་གྱོན་གྱི་ཡོད་མེད་ཅིག་ཡོད་ར། ད་ང་ཚོ་དེ་ལ་སླེབས་རྒྱུ་ཕྱུ་པ་ཁ་ཤས་ཅིག་རོ། ད་ད་ལྟ་ང་ཚོ་སྤྱིར་བཏང་ནི་ནམ་རྒྱུན་ནས་གྱོན་དེ་ཕྱུ་པ་ཁ་ཤས་ད་བཟོ་བཅོས་རྒྱག་དེ་འདྲས་བྱས་ད་སྟབས་བདེ་ལོས་བཟོ་རྒྱུ་རེད། མ་གཞི་གཞན་པ་སྔོན་མ་དངོས་གནས་ཕྱུ་པ་གྱོན་སྟངས་བོད་ཀྱི་ཕྱུ་པ་ད་རིག་གཞུང་དང་ང་ཚོ་འབྲེལ་ནས་ཕྱུ་པ་ཆས་གོས་གྱོན་སྟངས་བྱས་ར་དེ་ཚོ་དཔེ་སྙིང་རྗེ་པོ་རེད་ལ། ཆུང་ཆུང་སྐབས་སུ་དཔེ་ལབ་ར། ད་ང་ཚོ་ཡ་ད་ང་དེ་དུས་ག་རེ་ལབ་ན། ང་ཚོ་ནམ་རྒྱུན་མང་ཆེ་ཕྱུ་པ་ནམ་རྒྱུན་སྤྱིར་བཏང་གི་ང་ཚོ་ནམ་རྒྱུན་གྱོན་བསྡད་ཆོག་ཡོ་བྱད་ཅིག་གྱོན་གྱི་ཡ། ཧོན་འདི་མ་ཤི་མཐོང་གོ་མ་ར་ཡ། ཨ་ནི་ད་གཞན་པ་ད་ང་ཚོ་བོད་རྒྱ་ཆེན་པོ་ར། ང་ཚོ་བོད་ནང་ལོགས་ལ་ང་ཚོ་ད་ཆས་གོས་འདྲ་མིན་སྣ་ཚོགས་ཡོད་ར། ད་ཆས་གོས་མང་ཆེ་ངས་མཐོང་རྒྱུ་དེ་ངས་ག་པར་མཐོང་ར་ན་ང་བོད་གློག་བརྙན་ནང་མཐོང་སོང་ར། བོད་གློག་བརྙན་ནང་མཐོང་སོང་། བོད་གློག་བརྙན་མེད་ན་ང་ཚོ་སློབ་གྲྭ་ལ་ཁམས་ཚན་གཞས་སྣ་འགྲན་བསྡུར་རེད་ར། ད་འོ་དེ་དུས་ཨ་ནི་ད་ཆས་གོས་མ་འདྲ་མ་འདྲ་ད་ང་ཚོ་བོད་ནང་ལོགས་ཀྱི་ད་རིག་གཞུང་དང་འབྲེལ་བའི་ཆས་གོས་ཆས་ལུགས་མང་པོ་འདྲ་མི་འདྲ་མང་པོ་རེད། ད་འོ་དེ་དུས་ངེད་ཀྱིས་ཐེངས་མ་དང་པོ་ང་ད་སློབ་གྲྭ་ཁམས་ཚན་གཞས་སྣ་འགྲན་བསྡུར་རེད་ནས་འདྲ་ཨ་ནི་བོད་གློག་བརྙན་དང་དེ་འདྲ་དང་མཐོང་སོང་ར། ཨ་ནི་རྗེས་ལ་ག་ལེ་ག་ལེ་ག་ལེ་ག་ནས་མཐོང་ཡ་འགོ་ཚུགས་སོང་ན། ཨ་ནི་བོད་ནས་གཞས་དར་རྒྱུ་ག་ཞིག་དེ་འདྲའི་བརྙན་ཐུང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 ་དེ་འདྲ་དང་དེ་འདྲ་རོ་པཱ་ལགས་ཀྱི་སྔོན་མ་ཨེ་འདྲ་ཞིག་ནས་བརྙན་ཐུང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 ་དེ་འདྲ་ང་ཚོར་སྟོན་གྱི་རེད་ཨ་ཡ། ད་འོ་དེ་ནང་ལོགས་ལ་ཨ་ནི་དེ་དུས་གཞས་པ་དང་གཞས་མ་དང་དེ་ཚོ་ཕྱུ་པ་སྙིང་རྗེ་པོ་དེ་འདྲ་གྱོན་གྱི་ད་ཡ། ཨ་ནི་ཕྱུ་པ་འདྲ་མི་འདྲ་མཐོང་ར་ཨ་ནི་སེམས་པ་དཔེ་སྐྱིད་པོ་འདུག་ཡ་ཡ། ཨ་ནི་བསམ་གྱི་འདུག་གི་ད་ང་ཚོ་ག་ཞིག་ད་ཆུང་ཆུང་དེ་དུས་ང་ཆུང་ཆུང་ནས་ང་བསམ་བློ་རྒྱ་ཆེན་པོ་ཞེ་པོ་ད་ང་བཏང་ཐུབ་མ་རེད་ར། ཡིན་ནའི་ང་ག་རེ་བསམ་བློ་འཁོར་ཡོད་ལབ་ན། ང་ཚོ་ག་ཞིག་ད་ཕྱུ་པ་ལ་ཡ་ཡ་སྣ་ཁ་འདྲ་མི་འདྲ་དཔེ་མང་པོ་འདུག་ཟེར་ཡ་ཡ། ང་ཚོའི་ག་ཞིག་ཆས་གོས་ཁོ་རང་ལ་ཨ་ནི་དཔེ་ཁོ་ར་ཕྱི་ལོགས་ལུང་པ་ལ་ལྟ་མ་དགོས་ཡ་ན་ཞིག་ཡ། ང་རང་ཚོ་རང་ནང་ཆས་གོས་ནང་ལོགས་ལ་དཔེ་རྒྱ་ཆེན་པོ་བྱས། ཆས་གོས་གཅིག་ལས་གཅིག་སྙིང་རྗེ་དེ་འདྲ་དང་ཨེ་འདྲ་འདུག་ལབ་ནས་ཆུང་ཆུང་སང་འོ་དེ་དཔེ་སྙིང་རྗེ་མཐོང་གི་ཡོད་ཡ་ཡ། ད་ད་རིང་ངས་ག་ཞིག་སྙན་ངག་དེ་ད་དེ་འདྲའི་རོ་ཅིག་བྱས་ནས་སེམས་འགུལ་སྐྱེ་གི་རེད་ཡ་ཡ། ཨ་ནི་ངས་སྙན་ངག་དེ་ཀློག་ཆོག་ཞིག་ར། ངའི་སྙན་ངག་དེ་དབྱིན་ཇི་ནང་ལ་ཡོད་ར། ཨ་ནི་འདི་ངས་ལ་ས། དང་པོ་ངས་ལ་ངའི་སྙན་ངག་གཉིས་ཀ་ཀློག་ར། གཉིས་ཀ་ལོ་ཨ་ནི་སྙན་ངག་གཉིས་ཀ་ཐུང་ཐུང་རེད། ཨ་ནི་འགྲེལ་བཤད་ཐུང་ཐུང་ཞིག་རེད། དེ་སྤྱིར་བཏང་གི་སྙན་ངག་དེ་ཏིས་ཁ་ཐུག་འགྲོ་བཞིན་ར། ད་དང་པོ་དེ་ག་རེ་ལབ་ན་ཡང་། White jaded mountain top seems out of reach. The blue flower blossoms deep within. སྙན་ངག་དང་པོ་འདི་བྱས། ད་སྙན་ངག་གཉིས་པ་ཞིག་དང་ངས་འོ་འདི་ཀློག་མཉམ་དུ་ལ། The roar of the snow lion echoes through the Himalayas, awakening the blue flower within. ད་འོ་འདི་ལ་ས་ད་སྙན་ངག་གཉིས་དང་སྙན་ངག་དང་པོ་དེ་ལ་ཡ། The white jaded mountain top ལ་ས། White jaded mountain top ལབ་ན། Jade ལབ་ཡ་དེ་ང་ཚོ་མཛོད་ལབ་ཡ་དང་ང་ཚོ་རྒྱན་ཆ་ལྟ་དུས་མཛོད་ལབ་ཡ་ཅོ། འོ་འདི་རེད། ད་ང་ཚོ་བོད་ལ་ང་ཚོ་བོད་ལབ་དུས་ཡ་དང་པོ་ཉིད་ལ་བོད་ལ་མིང་གཞན་པ་ང་ཚོ་ག་རེ་ག་རེ་ཡོད་ལབ་ན། བོད་ཁ་བའི་ལྗོངས། བོད་གངས་ལྗོངས། ད་འོ་དེ་འདྲ་རྐྱང་རྐྱང་ལབ་དུས་ད། དེ་ཚོ་ཁ་བའི་ལྗོངས་དང་གངས་ལྗོངས་དང་དེ་འདྲ་ལབ་དུས་ང་ཚོ་ཀླད་པ་ནང་ལོགས་ལ། པར་འགྲོ་བཞིན་མ་སོང་དང་ཤོས་ག་རེ་མཐོང་གི་ལབ་ན་གངས་རི་དང་། གངས་རི་མེད་ན་ཚོན་ཁྲ་བསམ་བློ་བཏང་བ་ཡིན་ནའི་བོད་ལབ་ན་དཀར་པོ་དཀར་པོ་མཐོང་གི་རེད་ཡ། གངས་ཀྱིས་དཀར་བཞག་གི་ནང་བཞིན་ཡ་ཡ། ད་འོ་དེ་འདྲའི་ནང་བཞིན་ད་དེ་འདྲའི་ས་ཆ་དེ་ད། White jaded mountain top ལབ་ས་ད་དེ་ངས་བོད་ལ་ལབ་དགོས་རེད་ཡ། ད་བོད་དེ་ད་ང་བཙན་བྱོལ་ནང་ཡོད་ར། ང་ད་བོད་ལ་ངའི་ཕ་མ་བཙན་བྱོལ་ནང་ལོགས་ལ་སྐྱེས་རྒྱུ་རེད། ང་ར་བཙན་བྱོལ་ནང་སྐྱེས་རྒྱུ་རེད། ད་བོད་ནང་ནས་སྐྱེས་རྒྱུ་ད་ངའི་སྤོ་བོ་རྨོ་མོ་མ་ཞིག་མེད་དུས་ཡ། ད་བོད་དེ་ང་ད་ཡ་དཔེ་ཐག་རིང་པོ་ཆགས་ཤག་ལབ་ནས་ཡ་ཡ། ད་བོད་སྤྱི་བཏང་གི་ས་ཆ་དེ་ཁོ་རང་ཐག་རིང་པོ་བྱས། ད་ང་ཚོ་སྤྱི་བཏང་གི་ནི་བཙན་བྱོལ་ནང་ཡོད་དུས་ད་ང་ཚོ་བོད་ལ་ད་ལྟ་འགྲོ་བའི་གནས་སྟངས་ཁག་པོ་ཆགས་བསྡད་ད། ཨ་ནི་འོ་འདི་ཡི་ད་ངེད་ཀྱི་འདི་ན་འདི་ཚིག་རྐང་དང་པོ་འདི་ནང་ལ་ངས་ག་ལབ་ཡོད་ལབ་ན་ད། བོད་ས་ཆ་ཞུ་ར་ད། དེ་འདྲའི་ས་ཆ་སྙིང་རྗེ་པོ་དེ་དེ་འདྲའི་ཁ་བའི་ཡུལ་ལྗོངས་དེ་ད་ང་ཚོ་ནི་དཔེ་ཐག་རིང་པོ་ཆགས་བསྡད་ཤག་ལབ་རེད་ཡ། ད་ང་ཚོ་ནི་ཐག་རིང་པོ་ཆགས་ཀྱི་འདུག་དེ་ཡིན་ནའི་ད་ཐག་རིང་པོ་ཆགས་ཀྱི་ཡོད་ཙང་ནི་ང་ལ་ག་ཅིག་ལབ་ན་ལབ་ར། The blue flower blossoms deep within. Blue flower ལབ་ཡ་དེ་ད་ང་ར་ག་རེ་ང་ད་ག་ལབ་དགོས་ལབ་ན་ག་རེ་མཚོན་གྱི་ཡོད་ལབ་ན་ཡ་ཡ། ང་ཚོའི་གི་སེམས་ནང་ལོགས་ལ་ད་ཕར་ཕྱོགས་ཕྱོགས་ལ་དྲན་པའི་ད། དྲན་དུས་དེ་གི་ཚོར་སྣང་ཤུགས་ཆེན་པོ་ཅིག་སྐྱེས་ད་ཕར་ཕྱོགས་ཕྱོགས་ལ་ཐུག་ག་འགྲོ་ཡ་ད། ས་ཆ་ཞིག་ལ་ཡིན་ན་ས་ཆ་དེ་ལ་འགྲོ་སྙིང་བྲོ་ཡ་ད། མི་ཞིག་ན་མི་དེ་མཉམ་དུ་ཐུག་སྙིང་བྲོ་ཡ་གི་འདོད་པ་ཤུགས་ཆེན་པོ་ཞིག་སླེབས་ད། འོ་འདི་མཚོན་གྱི་ཡོད་རེད་ཡ་ཡ། ད་མེ་ཏོག་སྔོན་པོ་དེ་གི་ཡ། ས་འོ་འདི་ག་ལབ་ལབ་ན་ད་དེ་འདྲའི་ངེད་ཀྱི་ཕ་ཡུལ་འདི་ང་ས་ཐག་རིང་པོ་ཆགས་རྒྱུ་ཕ་ཡུལ་འདི་ལ་རེད་ཡ་ཡ། དེ་འདྲའི་བསམ་བློ་འཁོར་དུས་ལ་རེད། དེ་འདྲའི་མཐོང་དུས་ཨ་ནི་ག་རེ་བྱེད་འདུག་ལབ་ན་ཨ་ནི་ངའི་སེམས་ནང་ལོགས་ལ་ད་ང་རང་གི་ཕ་ཡུལ་ལ་འབྱོར་ཡ་ད། ཨ་ནི་ང་རང་གི་ད་ཕ་གི་ལ། བོད་རིགས་སྤུན་ཟླ་ཡོད་རྒྱུ་ཚང་མ་མཉམ་དུ་ད་མཐུན་སྒྲིལ་བྱེད་ག་ཅིག་ཡོད་ཡ། དེ་འདྲའི་གི་འདོད་པ་ཅིག་ཡོད་ར། འོ་འདི་དཔེ་ཤུགས་ཆེན་པོ་ཅིག་སེམས་ནང་ཚོར་གྱི་འདུག་ལབ་ར་ཡ། ད་སྙན་ངག་དང་པོ་དེ་ན་ངེད་ཀྱི་འོ་འདི་ལབ་ར། སྙན་ངག་གཉིས་པ་ན་ག་རེ་ལབ་ཡོད་ལབ་ན། The roar of the snow lion echoes throughout the Himalayas ལབ་ས། Snow lion ལབ་ན་ང་ཚོ་གངས་ཀྱི་སེང་གེ་ལབ་ར། གངས་ཀྱི་སེང་གེ་དེ་ང་ཚོ་ག་རེ་མཚོན་གྱི་རེད། གངས་ཀྱི་སེང་གེ་དེ་ང་ཚོ་བོད་དར་ཆ་ཁོ་རང་ནང་ལོགས་ལ་ཡོད་ར། ད་གངས་ཀྱི་སེང་གེ་དེ་ངེད་ཀྱི་འདི་ནང་ལ་ག་རེ་མཚོན་གྱི་ལབ་ན་བོད་ཁོ་རང་མཚོན་གྱི་རེད། གངས་ཀྱི་སེང་གེ་དེ། ད་རོར་ལབ་ས་སྒྲ་གྲག་གི་འདུག་ལབ་རེད་ཡ། ད་གངས་ཀྱི་སེང་གེ་གི་སྒྲ་གྲག་རྒྱུ་དེ་ནི་ང་ཚོ་ཧི་མ་ལ་ཡ་ཕྱོགས་ནས་གང་ས་གོ་གི་འདུག་ལབ་ར། ད་ཧ་ད་ཧི་མ་ལ་ཡ་གི་ཕར་ཕྱོགས་ཕྱོགས་ལ་བོད་ནས་ཧི་མ་ལ་ཡ་གི་ཚུར་ཕྱོགས་ཕྱོགས་ལ་ང་ཚོ་ཡོད་ར་ད། ད་འོ་འདི་ལབ་དུས་ཡ་ད་བོད་ཀྱི་རིག་གཞུང་དང་བོད་ཀྱི་ད་གཞན་དང་མ་འདྲ་བའི་རིག་གཞུང་བྱས་ནང་ཆོས་བྱས་ཨ་ནི་ད་ང་ཚོའི་གི་སྐད་ཡིག་ད་དེ་ཚོ་ཚང་མ་ག་རེ་ད་བོད་ནས་ཨེ་འདྲ་སྒྲ་གྲག་ཡོང་གི་འདུག་ལབ་ར་ཡ། དེ་འདྲའི་སྒྲ་གྲག་ཡོང་དུས་ད་ང་ཚོ་དེ་ལ། ད་ལྟ་ཡང་ང་ཚོས་ཀྱི་ད་སོ་སོ་ག་ཅིག་རིག་གཞུང་དང་དེ་ཚོ་གང་ཟག་ནི་ཉར་ཚགས་བྱེད་བསྡད་ཡོད་ར། ང་ཚོས་ཀྱི་དེ་ལ་ས་འོ་འདི་བྱེད་རྒྱུ་དེ་ད་ང་ཚོ་ད་དུང་བྱེད་དགོས་འདུག་ཟེར་བ་ཡ། ཁ་ཅིག་ན་ན་བོད་ནས་དེ་འདྲའི་སྒྲ་གྲག་ཡོང་གི་འདུག་ཨ་ནི་བོད་ནས་སྒྲ་གྲག་རྒྱུ་དེ་གཅིག་སུ་ལ་མཚོན་གྱི་ལབ་ན་ད་ང་ཚོ་བོད་ནང་ལོགས་ལ་དཔའ་བོ་དཔའ་མོ་མང་པོ་ཡོད་ར། ཁོང་ཚོས་ཀྱི་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་དགོས་འདུག་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་དགོས་འདུག་བོད་ནང་ལོགས་ལ་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཚང་མ་མཐུན་སྒྲིལ་བྱེད་དགོས་འདུག་ལབ་དེ་འདྲའི་རྐྱང་རྐྱང་སྐོར་ནས་ལན་མང་པོ་བསྐུར་ཡོང་གི་འདུག་ཨ་ནི་དཔའ་བོ་དཔའ་མོ་གཅིག་པོ་མ་ཟད་ད་ངས་འདི་ངས་ནི་བརྙན་ཐུང་ནང་ལོགས་ལ་ཚར་ཁ་ཤས་ཤིག་ལབ་རྒྱུ་བྱུང་ར། བོད་ནང་ལོགས་གཞས་པ་གཞས་མ་འདི་ཚོ་ཡི་དཔའ་བོ་རེད་ལབ་ནི་ཡ། ད་དཔའ་བོ་ནང་ལོགས་ལ་ད་དཔའ་བོ་འདི་ནང་ལོགས་ལ་ཨ་ནི་གཞས་པ་གཞས་མ་དང་ཚང་མའི་ཚུད་ཀྱི་ཡོད་རེད་ཡ། ད་ཁོང་ཚོ་ཚང་མའི་གཞས་བརྒྱུད་ནས་ཨ་ནི་ང་ཚོ་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད། ང་ཚོ་ཡི་ད་སྐད་ཡིག་སྲུང་སྐྱོབ་བྱེད་དགོས་རེད། ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཚང་མ་མཐུན་སྒྲིལ་ཡག་པོ་བྱེད་དགོས་རེད་ལབ་ནི་ཡ། དེ་འདྲའི་རྐྱང་རྐྱང་ད་བོད་ནས་ད་ཨེ་འདྲ་སྒྲ་གྲག་ཡོང་དུས་ལ་རེད་ཡ། ཨ་ནི་ཁ་ཅིག་ལ་ནི་awakening the blue flower within ལབ་ས། ད་ངའི་སེམས་ནང་ལོགས་ལ་ཡོད་རྒྱུ་གི་ད་བོད་ལ་འགྲོ་ཡ་གི་འདོད་པ་དང་སོ་སོ་ད་བོད་རིགས་སྤུན་ཟླ་ཐུག་ཡས་དང་དེ་འདྲའི་གི་འདོད་པ་གཞིས་བྱེས་ལྷན་འཛོམས་ཡོང་བའི་ཁ་ཅིག་ད་རེ་བ་དང་གཅིག་ཡོད་ར། ད་འོ་འདི་གང་ཟག་ཡ་ཡ་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་ལབ་ནི་ཡ་ཡ། ད་ངེད་ཀྱི་སྙན་ངག་ནང་ལ་དོན་དག་རྡོག་རྡོག་འོ་འདི་རེད་ཡ་ཡ། ད་ངའི་སྙན་ངག་གཉིས་དང་གཉིས་ཀ་ནང་ལོགས་ལ་ད་གོ་དོན་གཙོ་བོ་དེ་ག་རེ་ལབ་ན་ང་ཚོ་གི་རིག་གཞུང་དང་ང་ཚོ་གི་སྐད་ཡིག་དེ་ཚོ་སྲུང་སྐྱོབ་བྱེད་དགོས་བྱས། ཨ་ནི་འདི་གཉིས་གཅིག་པུ་མ་ཚད་ཨ་ནི་ང་ཚོ་ད་ བོད་རིགས་སྤུན་ཟླ་ཚང་མ་ཡ་མཐུན་འབྲེལ་ཡག་པོ་བྱེད་དགོས་ཡ་ཞིག་བྱས། ད་ཧོང་འདི་གི་ཡ་ངེད་ཀྱི་རེ་བ་དང་གཅིག་ཡོད་ར། ཧོང་འདི་ངའི་སྙན་ངག་ནང་ཡོད་ར། ད་འདི་སྤྱིར་བཏང་གི་ངེད་ཀྱི་དྲན་གསོ་འདྲ་བོ་ཅིག་གཅིག་པུ་ཡིན་ར་ཡ། གཅིག་པུ་ཡིན་ལབ་ན་མ་རེད། ད་དྲན་གསོ་འདྲ་བོ་ཅིག་དྲན་གསོ་འདྲ་བོ་ཅིག་ཡིན། འདི་སྙན་ངག་འདི་གི་ནི་ཁ་ཅིག་ན་སྤྱིར་བཏང་གི་འདི་ཚོ་རིགས་འདི་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཡ། ང་ཚོ་སྐད་ཡིག་སྲུང་སྐྱོབ་བྱས་དང་ང་ཚོ་གི་རིག་གཞུང་སྲུང་སྐྱོབ་བྱས་དང་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཚང་མ་མཐུན་འབྲེལ་བཟང་པོ་བྱེད་དགོས་ཡ། མཐུན་འབྲེལ་ཡག་པོ་བྱེད་དགོས་ཡ། ཧོང་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཡ། འདི་ང་ཚོ་ཧ་གོ་དགོས་འདུག་ཡ། ཧོང་འདི་གི་ད་ད་རིང་ངེད་ཀྱིས་ནི་དྲན་གསོ་བྱེད་པ་དང་ཞིག་ཡིན་ར། ཨ་ནི་ད་བརྙན་ཐུང་འདྲ་ཅིག་ཡིན་ར། སྙན་ངག་འདི་འདྲ་བ་ཅིག་བྱས་ནས་ནི་མཇུག་འདི་གི། ཨ་ནི་ཚང་མ་ལོ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་མཐར་དོན་དེ་ལ་བོད་འདི་ཕྱི་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་དང་། བོད་མི་གཞིས་བྱེས་ལྷན་འཛོམས་ཡོང་བའི་རེ་བ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་དང་བཅས་བོད་རྒྱལ་ལོ། ཨ་ནི་ཚང་མ་ལོ་ལ་ལྕགས་པོ་གནང་རོགས་གནང་། བཀྲ་ཤིས་བདེ་ལེགས།